ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ཁ་སང་ང་ཚོ་རྡུལ་ཕྲན་གྱི་སྐོར་ལ་ཡ་རོབ་ཙམ་ཅིག་ཞུས་པ་ཡིན། དེ་རིང་འདི་ནས་མར་ད་མུ་མཐུད་ནས་ཞུས་ན་བསམས། ད་ཁ་སང་ང་ཚོ་ཕྱི་རོལ་པའི་གི་ཕྱི་རོལ་པ་བྱེ་བྲག་པ་དང་རིགས་པ་ཅན་པ་གི་རྡུལ་ཕྲན་གྱི་སྐོར་ལ་ག་རེ་གསུང་གི་ཡོད་མེད་དེ་གཅིག་བྱས། དེའི་རྗེས་ལ་ཡ་ཨ་ནི་ང་ཚོ་ནང་པའི་གི་མངོན་པ་འོག་མ་ལ་མངོན་པ་འོག་མའི་ལུགས་ལ་ཡ་ག་རེ་ག་རེ་གསུང་གི་ཡོད་མེད་དེ་སྐོར་ལ་རོབ་ཙམ་ཅིག་ཞུས་ཚར་ཡིན། ད་དེ་རིང་ངས་འདི་ནས་མར་ཞུ་ཡ་ལ་ད་འདི་རེད། ཁ་སང་ང་ཚོ་ད་ཞུས་ཟིན་པ་དེ་བྱས། ད་འདི་ཁ་སང་ང་ཚོ་ཚར་བ་བྱས། ད་འདི་ཚང་མ་ཚར་བ་བྱས། ད་འདི་ཚང་མ་ཚར་བ་བྱས། ད་རྡུལ་ཕྲན་འདི་གའི་དེ་ཨ་ནི་ག་ཟེར་བ་རེད། གཅིག་གིས་གཅིག་ལ་རེག་གི་མ་རེད། ད་རྡུལ་ཕྲན་ཆུང་ཆུང་དེ་ཚོ་གཅིག་གིས་གཅིག་ལ་རེག་གི་མ་རེད། ཨ་ནི་ག་རེ་ཡོད་མ་རེད། ད་འདི་བར་དུ་སྟོང་ཆ་དེ་ཡོད་མ་རེད། ད་འདི་མངོན་པ་འོག་མའི་ལུགས་ཟེར་ན་ད་བྱེ་བྲག་སྨྲ་བའི་ལུགས་ལ་ད་འདི་འདུས་ཡོད་རེད། ད་འདི་བར་དུ་ལ་ཡ་ཨ་ནི་སྟོང་ཆ་མེད་པ་ཡིན་ན་ཨ་ནི་རྡུལ་ཕྲན་དེ་ཚོ་ཕར་འཐོར་འགྲོ་གི་ར། མ་འཐོར་བ་བྱས་ཚུར་འདུས་ནས་བསྡད་ཐུབ་ཡ་དེ་རླུང་གིས་ཚུར་ཟིན་གྱི་ཡོད་རེད། ད་རླུང་གིས་བཟུང་གི་ཡོད་རེད་ཟེར། ད་འདི་བྱེ་བྲག་སྨྲ་བ་དང་མངོན་པ་འོག་མའི་ལུགས་ཀྱི་འདོད་ཚུལ་རེད། ད་མདོ་སྡེ་པའི་གི་ནི་ག་རེ་འདོད་ཀྱི་རེད། ད་ཁ་སང་ང་ཚོ་འདིའི་སྒང་ལ་མཚམས་བཞག་པ་རེད། ད་མདོ་སྡེ་པ་ལབ་ན་ཡང་མདོ་སྡེ་པའི་གི་ཨ་ནི་མཁས་པ་ཟེར་ན་འདྲ་འདུག་ཨ་ནི་སློབ་དཔོན་ཚང་མ་གིས་འདི་འདྲ་གསུང་གི་ཡོད་ན་མི་ཤེས་ཏེ། ཨ་ནི་ད་མདོ་སྡེ་པའི་གི་སློབ་དཔོན་ད་མི་འདྲ་བ་གསུང་མཁན་གཅིག་དེ་སུ་རེད་ལབ་ན་ད་སློབ་དཔོན་བཙུན་པ་ཟེར་ད། ད་སློབ་དཔོན་བཙུན་པ་གིས་ཨ་ནི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྡུལ་ཕྲན་འདི་གའི་དེ་རེད་བ། ཨ་ནི་གཅིག་གཅིག་ལ་ཐུག་གི་ཡོད་རེད། རེག་གི་ཡོད་རེད་ཟེར་ན་རེག་གི་ཡོད་མ་རེད་ལབ་ཡ་དེ་གཅིག་པ་རེད་ད། རེག་གི་ཡོད་མ་རེད་ཟེར་ད་མ་རེག་གཅིག་གཅིག་རེག་གི་མ་རེད་ཟེར་ད་མ་རེག་པ་རེད། རེག་གི་མ་རེད་ཟེར་ཡ་དེ་གཅིག་པ་བྱས། དེ་མངོན་པ་འོག་མའི་བཤད་ཡ་གཅིག་པ་ཞིག་ཡང་རེད། ད་ཡིན་ན་མངོན་པ་འོག་མའི་གི་དེ་གཉིས་བར་ལ་སྟོང་ཆ་ཡོད་རེད་ཟེར་ན་སྟོང་ཆ་ཡོད་རེད་ཟེར་ལབ་པ། ད་ཡང་ཁོས་གི་སྟོང་ཆ་ཡོད་མ་རེད་གསུངས་པ་ད། བར་མེད་ཟེར་བ་ད་སྟོང་ཆ་དེ་མེད། གཅིག་གིས་གཅིག་ལ་རེག་གི་རེད་པས་ཟེར་ན་རེག་གི་མ་རེད། ཡིན་པ་ཡིན་ན་ཡང་སྟོང་ཆ་དེ་ཨ་ནི་མེད་ལབ་ཡོད་ད། ད་འོ་ན་ག་ཟེར་བ་ད་སྟོང་ཆ་མེད་པའི་རྒྱུ་མཚན་ག་རེ་ལབ་ན། གལ་སྲིད་སྟོང་ཆ་ཡོད་ན་ད་འདི་བར་ལ་ད་ལྟ་འདི་ངས་འདིར་སྟོང་ཆ་བྲིས་བཞག་ད། དངོས་ཡོད་གནས་ཚུལ་ལ་ཁོས་ཐུག་གི་མ་རེད་དེ། ཡིན་ན་ཡང་ཁོ་གཉིས་བར་སྟོང་ཆ་ཡོད་མ་རེད་ལབ་ད། ཕལ་སྐད་རྒྱག་ནས་བཤད་ན་དེ་ད། སྟོང་ཆ་ཡོད་ན་ཨ་ནི་ཉི་མའི་གི་འོད་དེ་གི་རྡུལ་ཤོར་བ། ཉི་མའི་གི་འོད་ཀྱི་རྡུལ་དང་ཟླ་བའི་གི་འོད་ཀྱི་རྡུལ་དེ་ཚོ་འདི་བར་ལ་འཛུལ་ཐུབ་ཀྱི་རེད། འདི་འཛུལ་ཐུབ་པ་ཡིན་ན་ཨ་ནི་ཉི་མའི་འོད་དང་ཟླ་བའི་འོད་ག་ལ་དཔེར་ན་ང་ཚོ་རྩིག་པ་འདྲ་བོ་བྱས་ན་རྩིག་པའི་གི་ནང་སིམ་ནས་ནི་ཟླ་བའི་འོད་དང་ཉི་མའི་འོད་དེ་ཚུར་སླེབས་ཐུབ་པ་ཞིག་རྡུལ་ཕྲན་འདི་བར་དུ་ཚུར་སླེབས་ནས་ང་ཚོས་མཐོང་ཐུབ་པའི་ཆགས་ཀྱི་རེད་ཟེར་ད་འདི་གསུངས་ཡོད་ད། བྱས་ཙང་ཁོ་ཚོ་བར་ལ་སྟོང་ཆ་དེ་ཡོད་མ་རེད། སྟོང་ཆ་ཡོད་ན་ཨ་ནི་ཉི་མའི་འོད་དང་ཟླ་བའི་འོད་ཀྱི་རྡུལ་དེ་ཚོ་ཡར་འཛུལ་ཐུབ་ཀྱི་རེད། ཉི་མའི་འོད་དང་ཟླ་བའི་འོད་དེ་འཛུལ་ཐུབ་ཀྱི་རེད། ཡིན་ན་ཡང་ཁོ་ཚོ་ཐུག་གི་མ་རེད། ད་མ་ཐུག་པ་ཡིན་ན་ཨ་ནི་དཔེར་ན་ཚ་བོ་ང་ཚོ་ཚ་བོ་གི་རྡུལ་དང་གྲང་མོ་གི་རྡུལ་ཟེར་གཉིས་ཡོད་རེད་བ། བྱས་ཙང་ཚ་བོ་དང་གྲང་མོ་གཉིས་ཐུག་འོང་དུས་ཚ་བོའི་གི་རྡུལ་ཕྲན་དང་གྲང་མོ་གི་རྡུལ་ཕྲན་གཉིས་དེ་ཐུག་གི་མ་རེད་ལབ་པ་ཡིན་ན་ཨ་ནི་ག་འདྲས་བྱས་ནས་ཨ་ནི་གཅིག་གིས་གཅིག་ལ་ཡ་ཚ་བོ་གིས་གྲང་མོ་ལ་གནོད་ཡ་དང་གྲང་མོ་གིས་ཚ་བོ་ལ་གནོད་སྟངས་དེ་ཚོ་ག་འདྲས་གནོད་གི་རེད་པས་ལབ་པ་ཡིན་ན། འདི་ལ་ཁོ་རང་གིས་ལན་འདི་གསུངས་པ། དཔེར་ན་ཚ་རེག་གི་རྡུལ་ཚ་བོ་གི་རྡུལ་དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་གྲང་མོ་གི་རྡུལ་ལ་འཁྲིས་ལ་སླེབས་པ་ཙམ་གྱིས་ཡིན་གཅིག་མིན་གཅིག་ཐུག་གི་མ་རེད། ཚ་བོ་གི་རྡུལ་དེ་གྲང་མོའི་གི་རྡུལ་གྱི་འཁྲིས་ལ་སླེབས་པ་ཙམ་གྱིས་ཨ་ནི་གྲང་མོའི་གི་རྡུལ་དེ་ཁ་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་གཅིག་གིས་གཅིག་ལ་གནོད་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཐུག་དགོས་ཡ་ཡོད་མ་རེད། འཁྲིས་ལ་སླེབས་པ་ཙམ་གྱིས་ཨ་ནི་ཁོ་མེད་པ་ཆགས་འགྲོ་གི་ཡོད་རེད་ཟེར། ད་འདི་ཁོ་རང་གིས་ད་རྡུལ་ཕྲན་ཕན་ཚུན་གཅིག་གིས་གཅིག་ལ་རེག་གི་མ་རེད། ཡིན་ན་ཡང་ཁོ་གཉིས་བར་ལ་ཡ་སྟོང་ཆ་དེ་ཡོད་མ་རེད་ཟེར་གསུངས་པ་ད། ད་འདི་མདོ་སྡེ་པའི་གསུངས་སོ་བྱས། ད་འདི་ནི་ཡར་འགྲོ་དུས་ཙམ་པ་ལ། ད་ནང་པའི་གི་གྲུབ་མཐའ་སྨྲ་བ་གལ་ཆེ་བ་ད་སེམས་ཙམ་པ་བྱས། འདི་ནི་ཡར་སླེབས་དུས་ཙམ་པ་ལ་ད་དབུ་མ་པ་སླེབས་པ་ད། ད་དབུ་མ་པའི་གི་གྲུབ་མཐའ་ནང་ལོགས་ནས་ཨ་ནི་ད་དབུ་མ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གི་ད་སློབ་དཔོན་ ཚོ་མཁན་ཆེན་ཞི་བ་འཚོ་ཟེར་བོད་ལ་ཕེབས་མཁན། ད་བོད་ལ་ཡ་ནང་པའི་གི་ཆོས་ཐོག་མ་ཨ་ནི་དར་ཡ་ནི་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་གྲུབ། ད་བོད་ལ་ཡ་ཐོག་མ་དང་པོ་ཕེབས་ནས་ནང་པའི་གི་ཆོས་སྤེལ་མཁན་དེ་ད་མཁན་ཆེན་ཞི་བ་འཚོ། ང་ཚོ་ནམ་རྒྱུན་མཁན་སློབ་ཆོས་གསུམ་ལབ་ཀྱི་ཡོད་ར། མཁན་སློབ་ཆོས་གསུམ་ལ་མཁན་ཟེར་དེ་མཁན་པོ་ཟེར་གྱི་ཡོད་རེད། དེ་མཁན་ཆེན་ཞི་བ་འཚོ་བྱས། སློབ་ཟེར་དེ་སློབ་དཔོན་སློབ་དཔོན་པདྨ་འབྱུང་གནས་ཟེར་གྱི་ཡོད་རེད། ཨ་ནི་ཆོས་ཟེར་དེ་ཆོས་རྒྱལ་ཟེར་བ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ད་ཁོང་ཚོ་གསུམ་མཉམ་དུ་འཛོམས་པ་ལ་བརྟེན་ནས་བོད་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་དར་བ་རེད་ཟེར་བཤད་ཀྱི་ཡོད་རེད། ད་མཁན་ཆེན་ཞི་བ་འཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་མཁན་ཆེན་ཞི་བ་འཚོ་གིས་ཨ་ནི་མདོ་སྡེ་པ་དང་ད་ད་གིན་བྱེ་བྲག་སྨྲ་བ་གི་འདོད་ཚུལ་དེ་མདོ་སྡེ་པའི་གི་ཕར་བཀག་འགྲོ་གི་འདུག་རེག་གི་མ་རེད། མ་རེག་པ་དེ་ག་ཟེར་གཅིག་པ་བྱས། ཡིན་ནའི་སྟོང་ཆ་ཡོད་རེད་ཟེར། བྱེ་བྲག་སྨྲ་བ་གི་སྟོང་ཆ་དེ་རླུང་གིས་ཟིན་པ་རེད་ཟེར་ལབ་ར། ཐོར། ད་སྟོང་ཆ་ཡོད་མ་རེད་ཟེར་བ། སྟོང་ཆ་ཡོད་ན་ཉི་མའི་གི་རྡུལ་དང་ཟླ་བའི་གི་འོད་ཀྱི་རྡུལ་དེ་ཚོ་ཤོར་འགྲོ་གི་རེད་ཟེར་ད་དེ་གསུངས་ར། བྱས་ཙང་སྟོང་ཆ་ཡོད། ག་རེ་ཟེར་བ་རེད། ག་རེ་ཟེར་བ་རེད་ད། ཡོད་མ་རེད་ཟེར་མཁན་དེ་ད་མདོ་སྡེ་པ་ཆགས། ད་མཁན་ཆེན་ཞི་བ་འཚོ་གིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། མཁན་ཆེན་ཞི་བ་འཚོ་གི་བཀའ་མོལ་འདྲ་བོ་འདི་ད་རྡོག་རྡོག་འདྲ་བཤད་ན། ད་ཁྱེད་རང་གིས་ཨ་ནི་སྟོང་ཆ་དེ་མེད་རེད་ལབ་པ་ཡིན་ན་ཨ་ནི་ཐུག་པ་རེད། ད་དོན་དག་རྡོག་རྡོག་བཤད་པ་ཡིན་ན་སྐད་ཆ་མང་པོ་བཤད་ཡ་གང་ཡང་མེད་རེད། སྟོང་ཆ་མེད་ན་ཐུག་རེད་ལབ་པ་རེད། ད་དོན་དག་རྡོག་རྡོག་སྟོང་ཆ་བར་ཅིག་མེད་ན་ཨ་ནི་འཕྲད་དགོས་ཀྱི་རེད། ཨ་ནི་ཁོ་གཉིས་བར་ལ་འཕྲད་མེད་ན་ཁོ་གཉིས་བར་བར་དེ་ཡོད་ལབ་པ་ཅིག་རེད། སྟོང་ཆ་ཡོད་ན་འཕྲད་ཡོད་མ་རེད། སྟོང་ཆ་མེད་ན་ཨ་ནི་འཕྲད་དེ་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་གིས་སྟོང་ཆ་ཡོད་མ་རེད་ཟེར་གྱི་འདུག་ཡ། འཕྲད་ཡོད་མ་རེད། རེག་ཡོད་མ་རེད་ཟེར་གྱི་འདུག་དེ་འདྲའི་མཐུན་ཡོང་ཤེས་ཀྱི་མ་རེད། དེ་གཉིས་བར་ལ་སྟོང་ཆ་ཡོད་ན་འཕྲད་ཐུབ་ཀྱི་མ་རེད། སྟོང་ཆ་མེད་ན་འཕྲད་ཚར་རེད། ད་ཁྱེད་རང་གི་སྐད་ཆ་སྙན་པོ་འདྲ་བོ་ཅིག་ག་རེ་བཤད་ན་མ་བཤད་ན་ཡ་དོན་དག་རྡོག་རྡོག་དེ་ག་རེ་ལབ་ན། ཨ་ནི་བར་ཟེར་ཡ་དེ་སྟོང་ཆ་ཟེར་ཡ་དེ་མེད་ན་དོན་དག་ལ་འཕྲད་ལབ་པ་རེད། སྟོང་ཆ་ཡོད་ན་འཕྲད་ཡོད་མ་རེད། ཁྱེད་རང་གིས་སྟོང་ཆ་མེད་ལབ་ཀྱི་འདུག་བ། སྟོང་ཆ་མེད་ན་འཕྲད་རེད། རྡུལ་ཕྲན་གཅིག་གིས་གཅིག་ལ་འཕྲད་ཀྱི་རེད་ཟེར། ད་འཕྲད་པ་དེ་འགྲུབ་ཡོང་གི་རེད། ད་མཁན་ཆེན་ཞི་བ་འཚོ་གསུང་སྟངས་འདྲ་བོ་བྱས་ན་འདུག་ཟེར། ད་འདིའི་རྗེས་ལ་སློབ་དཔོན་དབྱིག་གཉེན་གྱིས་སུམ་ཅུ་པ་ཟེར་ཅིག་ཡོད་ད། དགོངས་དག་སུམ་ཅུ་པ་ངས་ཚིག་ནོར་འདུག་ད་ཉི་ཤུ་པ་ཟེར་ཅིག་དེའི་ནང་ལ་སློབ་དཔོན་དབྱིག་གཉེན་གྱིས་ད་རྡུལ་ཕྲན་ཕན་ཚུན་གཅིག་གིས་གཅིག་ལ་ཐུག་གི་ཡོད་པ་ཡིན་ན། ཨ་ནི་དཔེར་ན་རྡུལ་ཕྲན་འདི་གིས་རྡུལ་ཕྲན་འདི་ལ་ཐུག་པའི་སྒང་ལ་ཡ། ཨ་ནི་རྡུལ་ཕྲན་འདི་གིས་རྡུལ་ཕྲན་འདི་ལ་ཐུག་དུས་རྡུལ་ཕྲན་འདི་གིས་རྡུལ་ཕྲན་འདི་གི་ཆ་ཤས་ཚང་མ་ལ་ཐུག་གི་རེད། དཔེར་ན་རྡུལ་ཕྲན་འདི་གིས་རྡུལ་ཕྲན་འདིའི་ཆ་ཤས་འདི་བ་ལ་ཐུག་གི་རེད་ལབ་ན་ད་འགྲིག་གི་རེད་བ། དེ་ནི་དེ་ལ་ག་འདྲས་ཐུག་གི་རེད་ལབ་པ་ད། རྡུལ་ཕྲན་འདི་གིས་རྡུལ་ཕྲན་དེ་ལ་ཐུག་པའི་སྒང་ལ་རྡུལ་ཕྲན་འདི་གིས་རྡུལ་ཕྲན་འདིའི་ཆ་ཤས་ཚང་མ་ལོ་ལ། དེའི་ཆ་དང་དེའི་ཆ་དང་དེ་བའི་གི་ཆ་ཚང་མ་ལ་ཡ་ཐུག་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་རྡུལ་ཕྲན་གཅིག་འདི་གིས་རྡུལ་ཕྲན་འདི་ནང་ལོགས་ལ་མ་འཛུལ་བར་དུ་ལ་དེ་ལ་ཡ་ཐུག་ཐུབ་ཡ་ཡོད་མ་རེད་བ་ཟེར་བ་ད། རྡུལ་ཕྲན་གཅིག་རྡུལ་ཕྲན་ཆུང་ཆུང་འདི་གའི་ཚང་མ་ཆེ་ཆུང་གཅིག་པ་ཡིན་པ་ཡིན་ཙང་རྡུལ་ཕྲན་གཅིག་འདི་གིས་རྡུལ་ཕྲན་གཅིག་འདི་ནང་ལ་འཛུལ་ཐུབ་ཀྱི་ཡོད་བ། དེ་འདྲ་ཡིན་ན་ཨ་ནི་རྡུལ་ཕྲན་ཆུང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 ་འདི་གའི་དེ་ཡར་སྦྱར་ནས་ཨ་ནི་དཔེར་ན་རྡུལ་ཕྲན་འདི་འདི་ནང་ལ་འཛུལ་ཐུབ་ཀྱི་རེད་ལབ་ན་འདི་འདི་ནང་འཛུལ་ཐུབ་ཀྱི་རེད། འདི་འདི་ནང་འཛུལ་ཐུབ་ཀྱི་རེད། འདི་འདི་ནང་འཛུལ་ཐུབ་ཀྱི་རེད་ལབ་དགོས་རེད་བ། དེ་འདྲ་ལབ་པ་ཡིན་ན་ཨ་ནི་རྡུལ་ཕྲན་ཆུང་ཆུང་དེ་ཚོ་སྦྱར་ནས་ཨ་ནི་ཆེན་པོ་ཆགས་ཡ་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་འདི་སློབ་དཔོན་དབྱིག་གཉེན་གྱིས་རིགས་པ་བཏང་གི་ཡོད་ད། བྱས་ཙང་ད་རྡུལ་ཕྲན་འདི་དེ་ཡ་ཨ་ནི་ཕྱོགས་ཀྱི་ཆ་ཤས་ཆེ། དཔེར་ན་རྡུལ་ཕྲན་འདི་དཀྱིལ་མ་གི་རྡུལ་ཕྲན་འདི་ལ་ཆ་བཞག་གི་ཡིན་ན་ཨ་ནི་ཕྱོགས་གཡས་པ་འདི་གི་ད་ཕྱོགས་གཡས་པ་འདི་གི་རྡུལ་ཕྲན་འདི་གི་དཔེར་ན་འདི་གཡས་པ་ཡིན་པ་ཆ་ན་འདི་གཡས་པ་འདི་གི་ཐུག་པའི་ཆ་གཅིག་དང་འདི་གི་ཐུག་མ་ཐུབ་ས་གི་ཆ་གཅིག་དགོས་རེད། ཡང་རྡུལ་ཕྲན་ད་ག་རང་ལ་ཡ་རྡུལ་ཕྲན་འདི་གི་ཐུག་ཐུབ་ས་གི་ཆ་ཤས་གཅིག་དང་རྡུལ་ཕྲན་འདི་གི་ཐུག་མ་ཐུབ་ས་གི་ཆ་ཤས་མང་པོ་ཅིག་ཡོད་དགོས་ཀྱི་རེད། དཔེར་ན་ཡང་རྡུལ་ཕྲན་འདི་ལ་ཡ་རྡུལ་ཕྲན་འདི་གི་ཐུག་ཐུབ་ས་གི་ཆ་གཅིག་དང་རྡུལ་ཕྲན་འདི་གི་ཐུག་མ་ཐུབ་ས་གི་ཆ་ཤས་ཅིག་འདི་བ་ཅིག་ཡོད་དགོས་ཀྱི་རེད། འདུག་བྱེད་དུས་རྡུལ་ཕྲན་གཅིག་འདི་ལ་ཡ་ཆ་ཤས་ཤར་གྱི་ཕྱོགས། ལྷོ་ཡི་ཕྱོགས། ནུབ་ཀྱི་ཕྱོགས། བྱང་གི་ཕྱོགས་ཟེར་ནས་ཆ་ཤས་མང་པོ་ཅིག་ཆད་འགྲོ་གི་རེད། བྱས་ཙང་རྡུལ་ཕྲན་འདི་ཆུང་ཆུང་ཡིན་ན་ཁོ་ཆ་བཅས་རེད། ད་ཆ་ཤས་ཆད་ཡ་ཡོད་རེད་ཟེར་བཤད་ཀྱི་ཡོད། ད་འདི་དེ་རིང་སང་ཉིན་ཚན་རིག་པ་ཚོ་གིས་ཞེ་པོ་ཅིག་ཁོ་ཚོས་དགའ་པོ་བྱེད་ཀྱི་འདུག་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་རྒྱུ་དེ། ཟེར་ན་སྔ་མ་ཚན་རིག་པ་ཚོ་གིས་རྡུལ་ཕྲན་ད་ཆུང་ཤོས་དེ་ཨེ་ཊམ་རེད་ལབ་ཀྱི་ཡོད་རེད་པ། ད་ཨེ་ཊམ་འདི་ལས་ཆུང་བ་ཡོད་མ་རེད་ལབ་ཀྱི་ཡོད་རེད། གྷི་རིག་གི་ཐ་སྙད་ལ་ཨེ་ཊམ་ཟེར་ཡའི་དོན་དག་འདི་གྷི་རིག་གི་ཐ་སྙད་རེད། གྷི་རིག་གི་ཚིག་རེད། འདི་ལས་ཆུང་བ་གི་མེད་ལབ་པ། ད་ཕྱིས་སུ་ད་རྡུལ་ཕྲན་ཨེ་ཊམ་འདི་ལས་ཆུང་བ་ཨ་ནི་པྲོ་ཊོན་དང་ནིའུ་ཊོན་དང་ཨི་ལེག་ཊོན་ཟེར་དེ་འདྲ་རག་རེད་བ། ད་དེ་ནས་མར་མར་བྱེད་དུས་ད་དེ་ནས་ཀོག་ཟེར་ཅིག་རག་རེད། ད་ཀོག་ལས་ད་ལྟ་རིམ་པ་མི་འདྲ་བ་62་བར་དུ་ལ་རག་བསྡད་ཡོད་པ་ཆགས་ཀྱི་ཡོད་རེད་ཞུ། ད་ལྟའི་བར་དུ་ལ་ཕལ་ཆེར་62་རག་ཡོད་རེད། བྱས་ཙང་ད་དུང་ཡིན་ན་ཡང་ཚན་རིག་པ་ཚོ་གིས་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་ད་དུང་ཡིན་ནའང་ཚན་རིག་པ་ཚོ་གིས་ད་འཕྲུལ་ཆས་ཀྱི་ཡར་རྒྱས་དང་དེ་ཚོ་གིས་མ་འདང་བའི་ཆ་རེད་མ་གཏོགས། ད་དུང་ཡིན་ན་ཡང་རྡུལ་ཕྲན་ཟེར་ཡ་དེ་མར་ཅིག་ཆ་ཤས་ཆེ་ག་འགྲོ་ད་དུང་ཡིན་ན་ཆེ་རྒྱུ་ཡོད་ས་རེད། ད་ང་རང་ཚོ་འཕྲུལ་ཆས་དང་དེ་འདྲས་ཀྱི་ནུས་པ་དེ་གིས་མ་འདང་བ་རེད་མ་གཏོགས། ནུས་པ་འདང་ན་ད་དུང་རྡུལ་ཕྲན་འདི་ལས་ཆུང་བ་དེ་ཏན་ཏན་ཡོང་གི་རེད་ཟེར་ནས་གསུང་གི་ཡོད། བྱས་ཙང་སློབ་དཔོན་དབྱིག་གཉེན་གྱིས་གནའ་སྔ་མ་ནས་གསུངས་བཞག་རྒྱུ་དེ་ཨ་ནི་ཞེ་པོ་ཅིག་ད་ཡག་པོ་རེད་ཤག་ཟེར་གསུངས་བསྡད་ཀྱི་ཡོད། ད་འདི་ཚན་རིག་པ་ཚོ་དེ་རིང་སང་ཉིན་ཚན་རིག་པ་ཚོ་བཤད་སྟངས་ཅིག་རེད། ད་དེ་ནས་རེད་བ། ད་དེ་ནས་དབུ་མ་ཐལ་འགྱུར་བ་རེད་ད། དབུ་མ་ཐལ་འགྱུར་བ་གི་སློབ་དཔོན་ཚང་མ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་རྡུལ་ཕྲན་འདི་གའི་དེ་ཚང་མ་ཨ་ནི་རྟེན་འབྱུང་རེད། གཅིག་གིས་གཅིག་ལ་བརྟེན་བསྡད་ཡོད་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་ད། རྡུལ་ཕྲན་གཅིག་ཚང་མ་དཔེར་ན་རྡུལ་ཕྲན་གཅིག་གིས་ཁོ་རང་དེ་རིང་སང་ཉིན་ཨིན་ཇིའི་ཐ་སྙད་འདྲ་བོ་བཤད་པ་ན་རི་ཨེག་ཤན་ལབ་ར། རྡུལ་ཕྲན་ཁོ་རང་གིས་རྡུལ་ཕྲན་གཞན་དག་ཅིག་དང་མ་འཕྲད་བར་དུ་ལ་ཁོ་ལ་ཡང་རི་ཨེག་ཤན་འདི་སླེབས་ཀྱི་མི་འདུག་ཨ། ཁོ་རང་གཅིག་པོ་བསྡད་བསྡད་ན་རི་ཨེག་ཤན་འདི་ཡོང་ས་མེད་རེད་བ། བྱས་ཙང་རྡུལ་ཕྲན་གཞན་དག་ཅིག་དང་འཕྲད་དུས་ནི་ཁོས་རི་ཨེག་བྱེད་ཀྱི་འདུག་ཁོ་འགྱུར་བ་འདྲ་ཞིག་འགྲོ་གི་འདུག་བྱས་ཙང་བརྟེན་ནས་བྱུང་བ་རྐྱང་རྐྱང་རེད་བསྡད་ཡོད་རེད། བྱས་ཙང་བརྟེན་ནས་བྱུང་བ་ཡིན་ཙང་ཨ་ནི་སྟོང་པ་ཡིན་དགོས་ཀྱི་རེད་ཟེར་ནས་ད། རྟེན་འབྱུང་སྟོང་པའི་གི་དོན་དུ་དང་སྟོང་པ་རྟེན་འབྱུང་གི་དོན་དང་དབུ་མ་ཐལ་འགྱུར་བའི་གི་ད་འདི་བཤད་ཀྱི་ཡོད་ད། བྱས་ཙང་ཨ་ནི་གནས་ཚད་དུ་མ་སོང་མཐོ་རུ་ཞེ་པོ་འགྲོ་བཞག་དགོས་ར། དཔེར་ན་ང་ཚོ་ལག་པ་རེ་བརྡབས་པ་ཡིན་ན་ཡང་སྒྲ་ཅིག་ཡོང་གི་ཡོད་རེད། སྒྲ་ཅིག་སླེབས་སོང་། སྒྲ་འདི་ཨ་ནི་ལག་པ་གཡས་དང་ལག་པ་གཡོན་གཉིས་ཕན་ཚུན་བརྡབས་པ་ལ་འཕྲད་པ་ལ་བརྟེན་ནས་སྒྲ་ཅིག་བྱུང་བ་རེད། ཡིན་ནའི་སྒྲ་འདི་ག་བ་ལ་འདུག་ལག་པ་གཡས་ལ་འདུག་པས། གཡོན་ལ་འདུག་པས། འདི་གཉིས་བར་དུ་དེ་ལ་ག་བ་ལ་འདུག་ཟེར་བཙལ་ག་འགྲོ་ན་སྟོང་པ་རེད། སྒྲ་ཡོད་ནི་ཡོད་རེད། ལག་པ་གཡས་གཡོན་གཉིས་ཀྱི་རྟེན་ཅིང་འབྲེལ་བ་བྱུང་བ་ལ་བརྟེན་ནས་ཁོ་སྒྲ་ཅིག་ཡོང་ཡོང་གི་ཡོད་རེད། ང་ཚོས་གོ་གི་ཡོད་རེད། སྒྲ་འདི་གི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་མར་ཅིག་བཙལ་ག་འགྲོ་དུས་ཙམ་པ་ལ་ནི་སྒྲ་ཟེར་ཡ་དེ་འདི་རེད་ཟེར་ཡ་ཅིག་ཁྱོན་ནས་རག་ཡ་ཡོད་མ་རེད་ཟེར། ད་འདི་དབུ་མ་ཐལ་འགྱུར་བའི་གི་ད་བཤད་སྟངས་འདྲ་བོ། བྱས་ཙང་རྡུལ་ཕྲན་ཚང་མ་སྟོང་པ་རེད། རྟེན་འབྱུང་རེད། སྤྱིར་བཏང་ནི་ཆོས་ཐམས་ཅད་སྟོང་པ་རྟེན་འབྱུང་ཞིག་ཡོད། ལྷག་པར་དུ་ཨ་ནི་གཟུགས་ཅན་ཕྲ་མོ་འདི་ཚོ་ཡིན་ན་ཡང་ཨ་ནི་སྟོང་པ་དང་ཨ་ནི་རྟེན་འབྱུང་ཡིན་པར་འགྲེལ་བཤད་རྒྱག་གི་ཡོད་རེད་ཞུ་ཡ་ཡིན། ད་འདི་འདྲའི་འདྲ་བོ་ཅིག་ཡིན། ད་རྡུལ་ཕྲན་གྱི་རྣམ་གཞག་སྐོར་ལ་ཡ་ད་ང་རང་གིས་ཤེས་པ་དང་ཧ་གོ་བ་དེ་ག་དེ་ངས་འདི་ནས་མར་ཨ་ནི་ཞུས་བཞག་ཡོད། ཨ་ནི་རྣམ་པ་ཚོ་ཡང་ཐུགས་ཕན་ཆུང་ཆུང་ཅིག་གསོས་ཡོད་པའི་རེ་བ་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།